བཀྲ་ཤིས་བདེ་ལེགས། ང་འཛིན་གྲྭ་བདུན་པའི་སློབ་མ་དབྱངས་ཅན་མཚོ་མོ་ཡིན། ང་ད་རིང་ལྷ་བབས་དུས་ཆེན་སྐོར་ལ་རོབ་ཙམ་ཞིག་བློ་ཆོ་བ་མཆིས། ད་དགེ་སྦྱོང་གོའུ་ཏ་མ་མཐུ་དང་རྫུ་འཕྲུལ་ཉམས་སུ་བཞེས། ལོ་ཏོག་ངན་པ་སྐྱེ་བར་འགྱུར་བ་དང་། ཆོ་འཕྲུལ་ཁོ་ནས་ཕེབས་ན་ལྷའི་བཟོ་བོ་རྣམས་ཀྱི་བསོད་ནམས་འཕེལ་བར་མི་འགྱུར་བ་མཁྱེན་ནས། སྐབས་རེ་རྫུ་འཕྲུལ་དང་སྐབས་རེ་ཞབས་ས་ལ་རེག་པའི་ཚུལ་གྱིས་བྱོན། མི་དྲི་མི་ཞིམ་པ་དེས་ལྷ་རྣམས་ཉེ་འཁོར་དུ་འོང་མི་བཟོད་པ་དང་། མིས་ལྷ་དངོས་སུ་མཐོང་ན་དེ་དག་ལ་གཡེངས་ནས་ཆོས་ཀྱི་དོན་ལ་སེམས་མི་གཏོད་པ་མཁྱེན་ནས། སངས་རྒྱས་ཀྱིས་མི་དྲི་རྣམས་ཙན་དན་གྱི་དྲི་དང་མི་རྣམས་ལ་ལྷའི་བུ་དང་བུ་མོ་མི་མཐོང་བར་བྱིན་གྱིས་བརླབས་ནས། ཡུལ་གསལ་ལྡན་གྱི་གྲོང་ཁྱེར་དུ་བྱོན་ཏེ་སེང་གེའི་ཁྲི་སྟེང་དུ་བཞུགས་ནས་འགྲོ་བ་མཐའ་ཡས་པ་ལ་སྐལ་བ་དང་འཚམས་པའི་ཆོས་ཚུལ་དུ་མ་བསྟན་པར་མཛད། གོང་དུ་གླེང་བ་བཞིན་བོད་མི་ཚོས་བོད་ཟླ་9་པའི་ཚེས་22་ཉིན་སངས་རྒྱས་ལྷ་ཡུལ་ནས་མི་ཡུལ་དུ་ཕེབས་པར་ངོས་འཛིན་གྱིས་ལོ་ལྟར་གུང་སེང་དུས་ཚིགས་ཉིན་མོར་རང་རང་གནས་ཡུལ་གྱི་དགོན་ཁག་ལ་མཆོད་མཇལ་དུ་འགྲོ་བ་དང་། ཕྱག་དང་མཆོད་འབུལ་བྱེད་པ་སོགས་རྣམ་དཀར་དགེ་བའི་ལས་ལ་བརྩོན་པ་དང་། བོད་ཀྱི་ཡུལ་ལུང་མང་པོ་ཞིག་ཏུ་ལྷ་བབས་དུས་ཆེན་མ་ཟིན་སྔོན་ནས་རང་གི་ཁང་པར་ལོ་རེའི་སྐར་རྩིས་བཏང་ཟིན་པ་བྱས་པ་མ་ཟད། རི་རྩེ་དང་བྲག་ཐོག་ཁག་ལ་སྐར་རྩིས་ཕུད་བྱུག་པ་སོགས་བྱེད། དེ་བཞིན་བོད་གཞུང་ནས་ཀྱང་དུས་ཆེན་དེ་ཉིད་གཞུང་འབྲེལ་གུང་སེང་ཞིག་ཏུ་གཏན་འབེབས་གནང་སྟེ་གཞུང་མང་ཚང་མས་སྲུང་བརྩི་བྱེད་མུས་བཅས། འཛིན་གྲྭ་བདུན་པའི་ཀློག་སྒྲུང་ཐེངས་དང་པོའི་དྲི་བ། སྟོན་པ་ལྷ་ལས་བབས་པའི་དུས་ཆེན་གྱི་རྗེས་དྲན་དེ་ཟླ་ཚེས་ནམ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་ཧོར་ཟླའམ་བོད་ཟླ་9་པའི་ཚེས་22་ཉིན་ལ་བྱེད་ཡོད། སྟོན་པ་ལྷ་ཡུལ་ནས་སླར་མི་ཡུལ་དུ་གདན་འདྲེན་ཞུ་རོགས་ཞེས་ཞུ་བ་འཐེན་མཁན་གཙོ་བོ་སུ་རེད། གཙོ་བོ་རྒྱལ་པོ་གཟུགས་ཅན་སྙིང་པོ་རེད། སྟོན་པ་ལྷ་ཡུལ་ནས་མི་ཡུལ་དུ་བྱོན་སྐབས་ཚུལ་ཇི་ལྟར་ཕེབས་འདུག་ལྷ་ཚངས་པས་རིན་པོ་ཆེ་རྔ་ཡབ་སངས་རྒྱས་ཀྱི་སྐུ་ལ་གཡོབས་ཤིང་སྐུའི་གཡས་ཕྱོགས་ཀྱི་གསེར་གྱི་ཐེབ་སྐས་ནས་འོངས་ཤིང་ལྷ་དབང་བརྒྱ་བྱིན་གྱིས་ལྷ་ཡི་གདུགས་རྩིབས་སྟོང་ཅན་ལག་ཏུ་བཟུང་སྟེ་སངས་རྒྱས་ཀྱི་སྐུའི་གཡོན་ཕྱོགས་ཤེལ་གྱི་ཐེབ་སྐས་སྟེང་ནས་འོངས། སངས་རྒྱས་འཁོར་དང་བཅས་པ་རྣམས་བཛྲ་ཡའི་ཐེབ་སྐས་ནས་ཕེབས་དུ་ཚུད་ཡོད། ལྷ་བབས་དུས་ཆེན་ལ་བོད་ཀྱི་ཡུལ་ལུང་ཁག་ཏུ་ཆོས་མཐུན་གྱི་བྱ་བ་ཅི་ཞིག་བྱེད་སྲོལ་འདུག་ལྷ་བབས་དུས་ཆེན་མ་ཟིན་སྔོན་ལ་མི་ཚང་མ་རང་རེའི་ཁང་པ་རྩིས་བཏང་གི་རེད། སྐར་རྩིས་བཏང་ནས། ལྷ་བབས་དུས་ཆེན་གྱི་ཉིན་མོ་དེ་ལ་ཨ་ནི་མི་ཚང་མ་རི་མགོ་ལ་ཨ་ནི་བསང་གསོལ་བཏང་བ་དང་། ཨ་ནི་རྡོ་དང་བྲག་རྡོ་ཁག་ལ་ཨ་ནི་སྐར་རྩིས་ཡག་ཤོས་དེ་བཏང་གི་རེད། ཨ་ནི་མི་ཚང་མ་དགོན་སྡེ་ཁག་ལ་ཨ་ནི་མཆོད་མཇལ་བྱེད་ཡ་འགྲོ་བ་དང་། དགེ་བ་ལས་གང་མང་མང་བྱེད་ཡ་ཨ་ནི་ཐབས་ཤེས་བཏང་གི་རེད། ལྷ་བབས་དུས་ཆེན་ནི་སྟོན་པ་ཐུབ་པའི་དབང་པོས་གདུལ་བྱ་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གནས་སུ་ཁྲིད་ཐབས་སུ་མཛད་པ་12་སོགས་མཛད་པའི་རྣམ་གྲངས་མང་པོ་ཞིག་བསྟན་གནང་ཡོད་པའི་ནང་ཚན་ཞིག་ཡིན་ཞིང་། བོད་མི་ཚོས་དུས་ཆེན་དེ་ཉིད་ལོར་ཟླ་བ་9་པའི་ཚེས་22་ཉིན་འཁེལ་བར་ངོས་འཛིན་གྱིས་རྗེས་དྲན་ཞུས་དང་ཞུ་མུས་རེད། དེ་ཡང་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཆོག་གིས་དགུང་གྲངས་41་ལ་ཕེབས་པ་ལྕགས་ཕོ་བྱི་བའི་ལོར། རང་ཉིད་ཀྱི་ཡུམ་སྒྱུ་མ་ལྷ་མཛེས་མི་ཡུལ་ནས་ཚེ་འཕོས་ཏེ། འདོད་ལྷར་སྐྱེས་པ་དེ་ཉིད་གཙོ་བོར་གྱུར་བའི་ལྷ་གྲངས་ལས་འདས་པ་ཞིག་རྒྱུད་ལ་རྣམ་དཀར་ཐར་པ་ཆ་མཐུན་གྱི་དགེ་བའི་རྩ་བ་ཡོད་པ་རྣམས་སྨིན་གྲོལ་གྱི་གནས་སུ་འགོད་པའི་དུས་ལ་བབ་པ་མཁྱེན་ནས། སངས་རྒྱས་འཁོར་དང་བཅས་པའི་ལྷ་གནས་33་དུ་ཕེབས་ནས། ལྭ་བ་དཀར་པོ་ལྟ་བུ་རྡོ་ལེབ་ཀྱི་སྟེང་དུ། ཤཱ་རིའི་བུ་དང་འོད་སྲུང་སོགས་དགྲ་བཅོམ་པ་8000་གི་འཁོར་དང་དབུས་སུ་དབྱེར་ནས་མཛད་པར་མ་ཟད། ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐུ་སྐྱེ་སོགས་ལྷ་ཡི་རིགས་ཀྱི་གདུལ་བྱ་རྣམས་ལ་ཆོས་བསྟན་བཞིན་བཞུགས། དེའི་དུས་སུ་རྒྱ་གར་གྱི་ཡུལ་མཉན་ཡོད་ཅེས་པར་རྫུ་འཕྲུལ་ཅན་གྱི་མཆོག་གྱུར་འཕགས་པ་མོའུ་འགལ་གྱི་བུ་ལ་སོགས་པའི་ཚངས་པར་སྤྱོད་པའི་དགེ་སློང་དུ་མ་དག་གཅིག་ཏུ་དབྱར་གནས་མཛད་བཞིན་བཞུགས་པ་ན། རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོས་གཙོས། རྒྱལ་པོ་གསལ་རྒྱལ་ལ་སོགས་པའི་མི་རྣམས་ཀྱིས་བཅོམ་ལྡན་འདས་གང་དུ་བཞུགས་པ་མ་ཤེས་པས་འཕགས་པ་མོའུ་འགལ་གྱི་བུ་དྲུང་དུ་སོང་ནས་དྲི་བ་ཞུས་པ་ལན་དུ། མོའུ་འགལ་གྱི་བུ་ བཅོམ་ལྡན་འདས་ལྷ་ཡི་གནས་སུ་བཞུགས་ཡོད་ཅེས་གསུངས། དེ་ནས་ཞག་90་འདས་པའི་དུས་སུ་གོང་གསལ་རྒྱལ་པོའི་དབུས་ཀྱི་མི་རྣམས་ཀྱིས་ཡང་བསྐྱར་མོའུ་འགལ་གྱི་བུ་ཅག་གིས་སྟོན་པ་ཐུགས་རྗེ་ཅན་སྐུ་མ་མཐོང་ཞིང་། གསུང་ཡང་མ་ཐོས་པར་ཡུན་རིང་སོང་བས། འཕགས་པ་རྫུ་འཕྲུལ་ཅན་གྱིས་ཁྱེད་ཀྱིས་བཅོམ་ལྡན་འདས་ལ་ཞུས་ལ་འཛམ་གླིང་དུ་སྤྱན་དྲོངས་རོགས་ཞེས་གསོལ་བས། འཕགས་པ་མོའུ་འགལ་གྱི་བུས་ཀྱང་སྐད་ཅིག་དེ་ཉིད་དུ་ལྷའི་གནས་སུ་བྱོན་ཏེ་སངས་རྒྱས་ལ་མི་ཡི་འགྲོ་བ་རྣམས་ལྷ་ཡུལ་ལ་འོང་བར་དཀའ་ཡང་། ལྷ་རྣམས་ནི་འཛམ་བུ་གླིང་དུ་འོང་བར་དཀའ་བ་མེད་ན། སྟོན་པ་ཐུགས་རྗེ་ཅན་མི་ཡི་རིགས་ཀྱི་འགྲོ་བ་རྣམས་ལ་བརྩེ་བས་དགོངས་ནས་འཛམ་བུ་གླིང་དུ་བྱོན་རོགས་ཞེས་གསོལ་བ་བཏབ་པ་ལྟར། སྟོན་པ་མཆོག་གིས་ཀྱང་བདུན་ཕྲག་གཅིག་ནས་གསལ་ལྡན་གྱི་གྲོང་གི་ལ་བ་ཛ་རའི་ནགས་སུ་ཨུ་དུམ་ཝ་རའི་ཤིང་དྲུང་དུ་བྱོན་པའི་ཞལ་གྱིས་བཞེས། མོའུ་འགལ་གྱི་བུས་སྐད་ཅིག་ཉིད་ལ་སླར་མི་ཡུལ་དུ་བྱོན་ནས་མི་རྣམས་ལ་གསུངས་པས། མི་རྣམས་ཡིད་རབ་ཏུ་མགུ་ནས་ས་ཕྱོགས་གང་དེར་བྱི་དོར་དང་མཆོད་པའི་ཚོགས་རྒྱ་ཆེན་པོ་བཤམས་ཏེ་ཕེབས་སྒུག་ཞུས། སངས་རྒྱས་ལྷ་ཡུལ་ནས་མི་ཡུལ་དུ་ཕེབས་པ་ཉིན་མོར་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ལྷའི་བཟོ་བ་བི་ཤྭ་ཀརྨ་ལ་བཀའ་གནང་སྟེ་རི་རབ་ཀྱི་རྩེ་མོ་33་ནས་མི་ཡུལ་བར་དུ་འཁྱིལ་བ་རིན་ཆེན་བྷནྡྷ་ར་ཐེམ་སྐས་དང་། དེའི་གཡས་ཕྱོགས་སུ་གསེར་དང་། གཡོན་དུ་ཤེལ་ལས་གྲུབ་པའི་ཐེམ་སྐས་བཙུགས། ལྷ་ཚངས་པས་རིན་པོ་ཆེ་རྔ་ཡབ་སངས་རྒྱས་ཀྱི་སྐུ་ལ་གཡོབ་བཞིན་སྐུ་ཡི་གཡས་ཕྱོགས་ཀྱི་གསེར་གྱི་ཐེམ་སྐས་ནས་འོང་ས་ཤིང་། ལྷ་དབང་བརྒྱ་བྱིན་གྱིས་ལྷ་ཡི་གདུགས་རྩིབས་སྟོང་ཅན་ལག་ཏུ་བཟུང་སྟེ་སངས་རྒྱས་ཀྱི་སྐུ་ཡི་གཡོན་ཕྱོགས་ཤེལ་གྱི་ཐེམ་སྐས་སྟེང་ནས་འོང་། སངས་རྒྱས་འཁོར་དང་བཅས་པ་རྣམས་བྷནྡྷ་ར་ཐེམ་སྐས་ནས་ཕེབས། དེ་ཡང་བཅོམ་ལྡན་འདས་ཀྱི་ཞབས་ས་ལ་རེག་སྟེ་ཕེབས་ན། ཕྱི་རོལ་པ་ལ་སོགས་པའི་སྐྱེ་བོ་ངན་རྟོག་ཅན་རྣམས་ཀྱིས། ད་དགེ་སྦྱོང་གོ་ཏ་མ་མཐུ་དང་རྫུ་འཕྲུལ་ཉམས་སུ་བཞེས་ལོག་རྟོག་ངན་པ་སྐྱེ་བར་འགྱུར་བ་དང་། ཆོ་འཕྲུལ་ཁོ་ནས་ཕེབས་ན། ལྷའི་བཟོ་བོ་རྣམས་ཀྱི་བསོད་ནམས་སྤེལ་བར་མི་འགྱུར་བ་མཁྱེན་ནས་སྐབས་རེ་རྫུ་འཕྲུལ་དང་སྐབས་རེ་ཞབས་ས་ལ་རེག་པའི་ཚུལ་གྱིས་བྱོན། མི་ཡི་དྲི་མི་ཞིམ་པ་དེ་ལྷ་རྣམས་ཉེ་འཁོར་དུ་འོང་མི་བཟོད་པ་དང་། མི་ཡི་ལྷ་དངོས་སུ་མཐོང་ན་དེ་དག་ལ་ཡེངས་ནས་ཆོས་ཀྱི་དོན་ལ་སེམས་མི་གཏོད་པ་མཁྱེན་ནས་སངས་རྒྱས་ཀྱིས་མི་ཡི་དྲི་རྣམས་ཙན་དན་གྱི་དྲི་དང་། མི་རྣམས་ལ་ལྷའི་བུ་དང་བུ་མོ་མི་མཐོང་བར་བྱིན་གྱིས་བརླབས་ནས་ཡུལ་གསལ་ལྡན་གྱི་གྲོང་ཁྱེར་དུ་བྱོན་ཏེ་སེང་གེའི་ཁྲི་སྟེང་དུ་བཞུགས་ནས་འགྲོ་བ་མཐའ་ཡས་པ་ལ་སྐལ་བ་དང་འཚམས་པའི་ཆོས་ཚུལ་དུ་མ་བསྟན་པར་མཛད། གོང་དུ་གླེང་བ་བཞིན་བོད་མི་ཚོ་བོད་ཟླ་9་པའི་ཚེས་22་ཉིན་སངས་རྒྱས་ལྷ་ཡུལ་ནས་མི་ཡུལ་དུ་ཕེབས་པའི་ངོས་འཛིན་གྱིས་ལོ་ལྟར་གོང་གསལ་དུས་ཚེས་ཉིན་མོར་རང་རང་ གནས་ཡུལ་གྱི་དགོན་ཁག་ལ་མཆོད་མཇལ་དུ་འགྲོ་བ་དང་ཕྱག་དང་མཆོད་འབུལ་བྱེད་པ་སོགས་རྣམ་དཀར་དགེ་བའི་ལ་བརྩོན་པ་དང་། བོད་ཀྱི་ཡུལ་ལུང་མང་པོ་ཞིག་ཏུ་ལྷ་བབས་དུས་ཆེན་མ་ཟིན་སྔོན་ནས་རང་གི་ཁང་པར་ལོ་རེའི་སྐར་རྩིས་སྟངས་འཛིན་བྱེད་པ་མ་ཟད། རི་རྩེ་དང་བྲག་རྡོ་ཁག་ལ་སྐར་རྩིས་ཕུལ་བཅུག་སོགས་བྱེད། དེ་བཞིན་བོད་གཞུང་ནས་ཀྱང་དུས་ཆེན་འདི་ཉིད་གཞུང་འབྲེལ་གུང་གསེང་ཞིག་ཏུ་གཏན་འབེབས་གནང་སྟེ་གཞུང་དམངས་ཚང་མ་སྲུང་བརྩི་བྱེད་མུས་བཅས། སྟོན་པ་ལྷ་ལས་བབས་པའི་དུས་ཆེན་གྱི་རྗེས་དྲན་དེ་ཟླ་ཚེས་ནམ་ཞིག་ལ་ངོས་འཛིན་བྱེད་ཀྱིན་འདུག། བོད་ཟླ་9་པའི་ཚེས་22་ལ་ངོས་འཛིན་བྱེད་ཀྱིན་འདུག། སྟོན་པ་ལྷ་ཡུལ་ནས་སླར་མི་ཡུལ་དུ་གདན་འདྲེན་ཞུ་རོགས་ཞེས་ཞུ་བ་སྐྱེལ་མཁན་གཙོ་བོ་སུ་རེད། གོང་གསལ་རྒྱལ་པོས་འཕགས་པ་མོའུ་འགལ་གྱི་བུ་ལ་སངས་རྒྱས་སླར་མི་ཡུལ་དུ་གདན་འདྲེན་ཞུ་རོགས་ཞེས་ཞུ་བ་བཏབ། སྟོན་པ་ལྷ་ཡུལ་ནས་མི་ཡུལ་དུ་བྱོན་སྐབས་ཚུལ་ཇི་ལྟར་ཕེབས་འདུག། བིནྡྲ་ཡ་ཐེམ་སྐས་ནས་ཕེབས་འདུག། ལྷ་བབས་དུས་ཆེན་ལ་བོད་ཀྱི་ཡུལ་ལུང་ཁག་ཏུ་ཆོས་མཐུན་གྱི་བགྱི་བ་ཅི་ཞིག་བྱེད་ཚུལ་འདུག། དགོན་པ་ལ་མཆོད་མཇལ་གྱི་འགྲོ་བ་དང་། ཕྱག་དང་མཆོད་འབུལ་སོགས་དགེ་བའི་ལས་བྱེད་ཀྱི་ཡོད། ཁང་པ་ལ་སྐར་རྩིས་བཏང་གི་ཡོད། སངས་རྒྱས་ལྷ་ཡུལ་དུ་ཕེབས་པའི་རྒྱུ་མཚན་གཙོ་བོ་གང་ཡིན། རང་ཉིད་ཀྱི་ཡུམ་སྒྱུ་མ་ལྷ་མཛེས་ལྷ་ཡུལ་དུ་སྐུ་འཁྲུངས་པར་ཤེས་ཏེ་ལྷ་ཡུལ་དུ་ཆོས་གནང་ག་ཕེབས་པ་ཡིན། མཐུ་དང་རྫུ་འཕྲུལ་ཉམས་སུ་བཞེས། ལོ་ཏོག་ངན་པ་སྐྱེ་བར་འགྱུར་བ་དང་། ཆོ་འཕྲུལ་ཁོ་ན་ཕེབས་ན། ལྷའི་བཟོ་བ་རྣམས་ཀྱི་བསོད་ནམས་འཕེལ་བར་མི་འགྱུར་བ་མཁྱེན་ནས། སྐབས་རེ་རྫུ་འཕྲུལ་དང་སྐབས་རེ་ཞབས་ས་ལ་རེག་པའི་ཚུལ་གྱིས་བྱོན། མི་ཡི་དྲི་མ་ཞིམ་པ་དེ། ལྷ་རྣམས་ཉེ་འཁོར་དུ་འོང་མི་བཟོད་པ་དང་། མིས་ལྷ་དངོས་སུ་མཐོང་ན་དེ་དག་ལ་ཡེངས་ནས། ཆོས་ཀྱི་དོན་ལ་སེམས་མི་རྟོག་པ་མཁྱེན་ནས་སངས་རྒྱས་ཀྱིས་མིའི་དྲི་རྣམས་ཙན་དན་གྱི་དྲི་དང་། མི་རྣམས་ལ་ལྷའི་བུ་དང་བུ་མོ་མི་མཐོང་བར་བྱིན་གྱིས་རློབས་ནས། ཡུལ་གསལ་ལྡན་གྱི་གྲོང་ཁྱེར་དུ་བྱོན་ཏེ་སེང་གེའི་ཁྲིའི་སྟེང་དུ་བཞུགས་ནས། འགྲོ་བ་མཐའ་ཡས་པ་ལ་སྐལ་བ་དང་འཚམས་པའི་ཆོས་ཚུལ་དུ་མ་སྟོན་པར་མཛད། གོང་དུ་གླེང་བ་བཞིན་བོད་མི་ཚོས་བོད་ཟླ་9་པའི་ཚེས་22་ཉིན། སངས་རྒྱས་ལྷ་ཡུལ་ནས་མི་ཡུལ་དུ་ཕེབས་པར་ངོས་འཛིན་གྱིས། ལོ་ལྟར་གོང་གསལ་དུས་ཚེས་ཉིན་མོར་རང་རང་གནས་ཡུལ་གྱི་དགོན་ཁག་ལ་མཆོད་མཇལ་དུ་འགྲོ་བ་དང་། ཕྱག་དང་མཆོད་འབུལ་བྱེད་པ་སོགས་རྣམ་དཀར་དགེ་བའི་ལས་ལ་བརྩོན་པ་དང་། བོད་ཀྱི་ཡུལ་ལུང་མང་པོ་ཞིག་ཏུ་ལྷ་བབས་དུས་ཆེན་མ་ཟིན་སྔོན་ནས་རང་གི་ཁང་པར་ལོ་རེའི་སྐར་རྩིས་བཏང་ཟིན་པ་བྱས་པ་མ་ཟད། རི་རྩེ་དང་བྲག་རྡོ་ཁག་ལ་སྐར་རྩིས་ཕུལ་བཅུག་པ་སོགས་བྱས། དེ་བཞིན་བོད་གཞུང་ནས་ཀྱང་དུས་ཆེན་དེ་ཉིད་གཞུང་འབྲེལ་གུང་གསེང་ཞིག་ཏུ་གཏན་འབེབས་གནང་སྟེ། གཞུང་དམངས་ཚང་མས་སྲུང་བརྩི་བྱེད་མུས་བཅས། ཡ་ད་སྤྲོ་ག་ཡིན་ད། ལྷ་བབས་དུས་ཆེན་ཨ་ནི་ཟླ་བ་ག་ཚོད་རེད། ལྷ་བབས་དུས་ཆེན་དེ་ཧོར་ཟླ་9་པའི་ཚེས་22་ཉིན་ལ་ཞུ་བ་རེད། སྟོན་པ་ལྷ་ཡུལ་ནས་མི་ཡུལ་དུ་གདན་འདྲེན་ཞུ་རོགས་ཞེས་བཤད་ནོ་དེ་སུ་རེད། བསོད་ལྡན་རྒྱལ་པོ། བསོད་ལྡན་རྒྱལ་པོ། སློབ་མ་སྟོན་པ་ལྷ་ཡུལ་ནས་མར་མི་ཡུལ་དུ་ཕེབས་དུས་ཚུལ་ཅི་འདྲ་ཞིག་བསྟན་འདུག། ལྷ་ཡུལ་ནས་མི་ཡུལ་ལ་མར་ཕེབས་དུས་སྐབས་སུ། གསེར་གྱི་ཐེམ་སྐས་སྐས་འཛེག། གསེར་གྱི་ཐེམ་སྐས་དང་། བཻ་ཌཱུརྱ་སྐས་འཛེག་དང་། ཨ་ནི་ཤེལ་གྱི་བཟོས་སྐས་འཛེག་འདི་ནང་ནས་མར་ཕེབས་པ་རེད། ལྷ་བབས་དུས་ཆེན་ལ་བོད་ཀྱི་ལུང་ཁག་ཏུ་ཨ་ནི་སྲུང་བརྩི་བྱེད་ཚུལ་ག་འདྲ་ཡོད་རེད། ལྷ་བབས་དུས་ཆེན་ལ་ག་རེ་བྱེད་ལབ་ན་ག་རེ། དགོན་པ་ལ་མཆོད་མཇལ་འགྲོ་བ་དང་། ཕྱག་འཚལ་བ། ཨ་ནི་མཆོད་པ་བཤམས་པ་ཨ་འདྲ་བྱེད་ར། ཨ་ནི་ལྷ་བབས་དུས་ཆེན་མ་ཡོང་སྔོན་ལ་ག་རེ། ཁང་པ་སྐར་རྩིས་བཏང་བ་དང་། གཞན་པ་ག་རེ། རི་རྩེ་དང་བྲག་ཐོག་ཁག་ལ་སྐར་རྩིས་བཏང་བ་ཡོད་རེད། ཨོ་དཔེ་ཡག་དཔེ་ཡག་ལྷ་ས་གྲོང་ཁྱེར་གྱི་ཀླུ་སྦུག་ཏུ་ཡོད་པའི་ནོར་འཛིན་སྐྱིད་ཚལ་ཞེས་པའི་ཁང་པ་ནི་དུས་རབས་17པའི་ནང་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་ལྷ་སར་ཕེབས་སྐབས་ཀྱི་བཞུགས་གནས་ཡིན་པར་གྲགས་ཤིང་། སྤྱི་ལོ་2003ལོར་བོད་ཁང་ཐོག་བརྩེགས་4ཅན་གསར་རྒྱག་གིས་ཀླུ་སྦུག་གི་གྲོང་མི་གནས་སྡོད་བྱེད་མུས་ཀྱི་སྔར་གྱི་གནའ་ཤུལ་ད་ལྟ་བསྡད་མེད་ལ། སྔར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་མཇུག་ཆོག་ཏུ་སྨོན་ལམ་གཏོར་རྒྱག་བཅས། རྣམ་རྒྱལ་གྲྭ་ཚང་དཔལ་ལྡན་ལེགས་བཤད་གླིང་གྲྭ་ཚང་དང་དཔལ་ལྡན་འབྲས་སྤུངས་སྔགས་པ་གྲྭ་ཚང་གཉིས་ནས་ཧོར་ཟླ་དང་པོའི་ཚེས་24ཉིན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་མཇུག་སྒྲིལ་ཟིན་པའི་སྨོན་ལམ་གཏོར་རྒྱག་གི་བྱེད་སྒོ་གནང་ཡུལ་ཀླུ་སྦུག་དེར་དང་ཞལ་བཞེས་རྒྱ་ཆེ་བའི་ཐང་དེར་དེ་ཡང་དེང་སྐབས་འཛུགས་སྐྲུན་གྱི་མཐོང་ཡུལ་དུ་མ་མཆིས་སོ། ཁ། ཀླུ་སྡིངས་སྐྱེད་ཚལ་ལམ། སྐྱེད་ཚལ་ཀླུ་སྡིངས་ཞེས་པ་ནི་སྔར་ལྷ་སའི་ནུབ་དཔའ་རིས་ཁུག་དོན་གཅོད་ཁང་ཁོངས་སུ་གཏོགས་ཤིང་། ལྷ་ས་གྲོང་ཁྱེར་ནས་འབྲས་སྤུངས་སུ་འགྲོ་བའི་ལམ་རྒྱུད་དུ་གླིང་ག་ལྕགས་རི་དང་བཅས་པ་ཡོད། དེ་ནི་ཐོག་མར་རྒྱལ་དབང་ལྔ་པ་ཆེན་པོའི་འཁྲུངས་ལྷ་གསོལ་ཡུལ་གྱི་ས་གནས་མཛད། དེ་རྗེས་ནུབ་ཕྱོགས་སུ་སྐུ་འཁྲུངས་པའི་རྒྱལ་དབང་ན་རིམ་གྱི་འཁྲུངས་ལྷ་གསོལ་ཡུལ་ཡིན་ཞིང་། ལྷ་ཁང་དུ་རྩེ་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་གཅིག་བཅའ་བཞུགས་མཛད་པ་དང་། ལོ་ལྟར་འཁྲུངས་གསོལ་གནང་གི་ཡོད། གཞན་ཡང་རྒྱལ་དབང་སྐུ་ཕྲེང་རིམ་བྱོན་རྣམས་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཕེབས་སྐབས་གནས་དེར་ཕེབས་བསུ་ཕེབས་སྐྱེལ་གྱི་གྲ་སྒྲིག་ཞུ་ཡུལ་ཡིན། དེར་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པའི་སྐུ་དུས་སུ་སྐུ་ངལ་གསོ་ཡུལ་བཞུགས་ཁྲི་དང་ཆིབས་སྟེགས་བཅས་ཡོད་པ་བར་ལམ་ཉམས་ཉེས་ཀྱིས་དེང་འཛུགས་སྐྲུན་གྱི་ས་ངོ་ཡང་མི་ཆོད་པའི་གནས་སུ་གྱུར་ཡོད་ཀྱང་། དེ་བརྒྱུད་ཀྱི་གཞུང་ལམ་ལ་ཀླུ་སྡིངས་ལམ་ཞེས་ད་ལྟའང་འབོད་མུས་སུ་ཡོད། ཁ། ལྷ་ཀླུའི་དགའ་ཚལ་ནི་ཕོ་བྲང་པོ་ཏཱ་ལ་ནས་བྱང་དུ་ལེ་བར་2ཀྱི་ཐང་དཀྱིལ་དུ་ཆགས་ཤིང་། གནས་དུས་སུ་ཉི་ཟེར་མེ་ཏོག་གིས་བརྒྱན་པའི་སྟེང་དུ་རང་བྱུང་གི་ནགས་ཚལ་རབ་ཏུ་རྒྱས་པ། མཚེའུ་ཆེ་ཆུང་དུ་མས་མཛེས་པའི་ཡུལ་ལྗོངས་ཤིག་ཡིན་སྟབས། མི་ཚོས་ལྷ་དང་སློབ་བུ་དང་བུ་མོ་སྤྲོ་གསེང་བྱ་ཡུལ་དགའ་བའི་ཚལ་ཞིག་རེད་ཅེས་བརྗོད་སྲོལ་ལ་གཞི་སྟེ་ལྷ་ཀླུའི་དགའ་ཚལ་ཞེས་མིང་ཐོགས། སྤུ་རྒྱལ་བཙན་པོ་མང་སྲོང་གི་དུས་ཙམ་ནས་གསུང་ཁུལ་དེར་སྤྲོ་གསེང་གཏོང་ཡུལ་ཡིན་ཞེས་བརྗོད་སྲོལ་ཡོད། སྤྱི་ལོ་དུས་རབས་17པའི་ནང་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་སྐུ་དུས་སུ་ཆོས་སྲིད་ཀྱི་མཛད་བར་དུ་སྤྲོ་གསེང་ལ་ཕེབས་པ་དང་། མཛེས་ལྗོངས་ཀྱི་དབུས་སུ་གནས་པའི་མཚེའུ་སྟེང་དུ་ཕོ་བྲང་ཐོག་བརྩེགས་གསུམ་ལྡན་ཞིག་གསར་སྐྲུན་མཛད་དེ། སྐུ་འཁོར་ཉུང་ཙམ་དང་བཅས་སྤྲོ་གསེང་ལ་ཡང་ཡང་ཕེབས་པའི་སྐབས་དེར་ལྷ་ས་ལྷ་ས་སྐྱིད་པ། དེ་ལས་ལྷ་ཀླུ་སྐྱིད་པ། ལྷ་ས་ལྷ་ཀླུའི་བར་ལ་རྫོང་རྒྱབ་ཀླུ་ཁང་སྐྱིད་པ་ཞེས་པའི་མང་ཤས་དེ་ཡང་སྐབས་དེ་ནས་བྱུང་ཞིང་། ལྷ་བསང་ཁང་གི་སྲིད་དང་ཟུང་རྗེས་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་ཆོས་སྲིད་ཀྱི་ཁྲི་ལས་བབས་ཏེ་སྐུ་འཁོར་བཅས་ལྷ་ཀླུར་བཞུགས་སུ་བཅུག་པ་དང་། གཞན་ཡང་ལྷ་ཀླུའི་དགའ་ཚལ་ནི་ལྷ་བསང་གི་སྤྲོ་ཁང་ཡང་ཡིན་སྐད། རབ་བྱུང་13པའི་ཆུ་རྟ་སྤྱི་ལོ་1762ལོར་རྒྱལ་དབང་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་གསེར་ཁྲིར་མངའ་གསོལ་ཞུས་རྗེས་ཡབ་ཡུམ་སྐུ་མཆེད་རྣམས་ཀྱི་བཞུགས་གནས་དེ་ལྷ་ཀླུའི་དགའ་ཚལ་གྱི་ཕོ་བྲང་ཤར་ངོས་སུ་ཡོད་པའི་གཞིས་ཁང་ཞེས་གོ་བའི་སྡོད་ཁང་ཆུང་ཆུང་ཞིག་ཡོད་པས་དེ་བཤིག་ནས་ཡབ་གཞིས་གསར་རྒྱག་བཅས་བྱས་པར་ཡབ་གཞིས་ལྷ་ཀླུ་ཞེས་མིང་ཆགས། རབ་བྱུང་14པའི་མེ་འབྲུག་སྤྱི་ལོ་1860ལོར་རྒྱལ་དབང་སྐུ་ཕྲེང་12པ་གསེར་ཁྲིར་མངའ་གསོལ་ཞུས་རྗེས་དེ་ཡབ་གཞིས་སྐུ་ཕྲེང་བརྒྱད་པའི་ཡབ་གཞིས་དང་། ཟླ་སྒྲིལ་བའི་ལྷ་ཀླུ་ནི་རྒྱལ་དབང་སྐུ་ཕྲེང་གཉིས་ཀྱི་ཡབ་གཞིས་ཡིན། དེང་སྐབས་ཡབ་གཞིས་ལྷ་ཀླུའི་གཟིམ་ཁང་དུ་ལྷ་ས་གྲོང་ཁྱེར་ཁེངས་ཀུན་ཆུས་ལྷ་ཀླུའི་གྲོང་མི་ཨུ་ཡོན་ལྷན་ཁང་བྱེད་མུས་ཡིན། དྲི་བ་དང་པོ། པཎ་ཆེན་བློ་བཟང་ཆོས་རྒྱན་བཞུགས་གནས་ཀླུ་སྦུག་ནོར་འཛིན་སྐྱིད་ཚལ་དེ་ལ་ ཕྱིས་སུ་འགྱུར་བ་ཅི་ཞིག་སོང་འདུག། སྤྱི་ལོ་2003ལོར་ཀླུ་སྦུག་གི་གྲོང་མིའི་གནད་དོན་ཆགས་ཡོད། དྲི་བ་གཉིས་པ། ཀླུ་སྡིངས་སྐྱིད་ཚལ་དུ་སྔར་རྒྱལ་དབང་རིམ་བྱོན་སྐབས་ཆོས་དོན་གྱི་བྱ་འགུལ་ཅི་ཞིག་གནང་སྲོལ་ཡོད། རྒྱལ་དབང་ན་རིམ་གྱི་འཁྲུངས་ལྷ་གསོལ་ཡུལ་ཡིན། དྲི་བ་གསུམ་པ། ལྷ་ཀླུ་དགའ་ཚལ་ཞེས་པའི་མིང་དོན་བྱུང་ཚུལ་ཇི་ལྟར་བརྗོད་སྲོལ་ཡོད། ལྷ་དང་ཀླུ་བུ་དང་བུ་མོ་སྤྲོ་གསེང་བྱ་ཡུལ་དགའ་བའི་ཚལ་ཞིག་རེད་ཅེས་བརྗོད་སྲོལ་ཡོད། དྲི་བ་བཞི་པ། ལྷ་ཀླུ་དགའ་ཚལ་ཞེས་པ་དེ་རྒྱལ་དབང་དྲུག་པའི་བཞུགས་གནས་ཡིན་ནམ་སྤྲོ་གསེང་ལ་ཕེབས་ས་ཡིན། ལྷ་ཀླུ་དགའ་ཚལ་ཞེས་པ་དེ་རྒྱལ་དབང་དྲུག་པའི་ཚངས་དབྱངས་རྒྱ་མཚོའི་སྤྲོ་གསེང་ལ་ཕེབས་ས་ཡིན། ཐུགས་རྗེ་གནང་། སེམས་པས་རེག་སྟེ་ཕེབས་རྣམས་ཕྱི་རོལ་བ་ལ་སོགས་པའི་སྐྱེ་བོ་ཉེས་རྟོག་ཅན་རྣམས་ཀྱིས་ད་དགེ་སྦྱོང་གཽ་ཏ་མ་མཐུ་དང་རྫུ་འཕྲུལ་བསྐྱམས་སོ་ཞེས་ལོག་རྟོག་ངེས་པར་རྙེད་པར་འགྱུར་བ་དང་། ཆོ་འཕྲུལ་ཁོ་ནས་ཕེབས་ན་ལྷའི་གཙོ་བོ་རྣམས་ཀྱི་བསོད་ནམས་སྤེལ་བར་མི་འགྱུར་བ་མཁྱེན་ནས་སྐབས་རེ་རྫུ་འཕྲུལ་དང་། སྐབས་རེ་ཞབས་ས་ལས་རེག་པའི་ཚུལ་གྱིས་བྱོན། མི་དྲི་མི་ཞིམ་པ་དེ་ལྷ་རྣམས་ཉེ་འཁོར་དུ་འོང་མི་བཟོད་པ་དང་། མིས་ལྷ་དངོས་སུ་མཐོང་ན་དེ་དག་ལ་གཡེངས་ནས་ཆོས་ཀྱི་དོན་ལ་སེམས་མི་གཏོད་པའི་མཁྱེན་དང་། སངས་རྒྱས་ཀྱི་མིའི་དྲི་རྣམས་ཙན་དན་གྱི་དྲི་དང་། མི་རྣམས་ལ་ལྷའི་བུ་དང་བུ་མོ་མི་འཐོར་བ་བྱིན་གྱིས་བརླབས་ནས་ཡུལ་ཙན་དན་གྱི་གྲོང་ཁྱེར་དུ་བྱོན་ཏེ་སེང་གེའི་ཁྲིའི་སྟེང་དུ་བཞུགས་ནས་འགྲོ་བ་མཐའ་ཡས་པ་ལ་སྐལ་བ་དང་འཚམས་པའི་ཆོས་ཚུལ་དུ་མ་བསྟན་པར་མཛད། གོང་དུ་གླེང་བ་བཞིན་བོད་མི་ཚོས་བོད་ཟླ་9 པའི་ཚེས་22ཉིན་སངས་རྒྱས་ལྷ་ཡུལ་ནས་མི་ཡུལ་དུ་ཕེབས་པར་ངོས་འཛིན་གྱིས་ལོ་ལྟར་གུང་གསེང་དུས་ཚེས་ཉིན་མོར་རང་རང་གནས་ཡུལ་གྱི་དགོན་ཁག་ལ་མཆོད་མཇལ་དུ་འགྲོ་བ་དང་། ཕྱག་དང་མཆོད་འབུལ་བྱེད་པ་སོགས་རྣམ་དཀར་དགེ་བའི་ལས་ལ་བརྩོན་པ་དང་། བོད་ཀྱི་ཡུལ་ལུང་མང་པོ་ཞིག་ཏུ་ལྷ་བབས་དུས་ཆེན་མ་ཟིན་སྔོན་ནས་རང་གི་ཁང་པར་ལོ་རེའི་སྐར་རྩིས་བཏང་ཟིན་པ་བྱེད་པ་མ་ཟད། རི་རྩེ་དང་བྲག་རྡོ་ཁག་ལ་སྐར་རྩིས་འབུལ་བཞུགས་པ་སོགས་བྱས། དེ་བཞིན་བོད་གཞུང་ནས་ཀྱང་དུས་ཆེན་དེ་ཉིད་གཞུང་འབྲེལ་གུང་གསེང་ཞིག་ཏུ་གཏན་འབེབས་གནང་སྟེ་གཞུང་དམངས་ཚང་མས་སྲུང་བརྩི་བྱེད་མུས་བཅས། འཛིན་གྲྭ་བདུན་པའི་གློག་སྒྲུང་ཐེངས་དང་པོ། ལྷ་བབས་དུས་ཆེན། ལྷ་བབས་དུས་ཆེན་ནི་སྟོན་པ་ཐུབ་པའི་དབང་པོའི་གདུལ་བྱ་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གནས་སུ་ཁྲིད་ཐབས་སུ་མཛད་པ་12སོགས་མཛད་པའི་རྣམ་གྲངས་མང་པོ་ཞིག་བསྟན་གནང་ཡོད་པའི་ནང་ཚན་ཞིག་ཡིན་ཞིང་། བོད་མི་ཚོས་དུས་ཆེན་འདི་ཉིད་ཧོར་ཟླ་9པའི་ཚེས་22ཉིན་ཁྱད་པར་ངོས་འཛིན་གྱིས་རྗེས་དྲན་ཞུས་དང་ཞུ་མུས་རེད། དེ་ཡང་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཆོག་དགུང་གྲངས་41ལ་ཕེབས་པ། ལྕགས་ཕོ་བྱི་བའི་ལོར་རང་ཉིད་ཀྱི་ཡུམ་སྒྱུ་མ་ལྷ་མཛེས་མི་ཡུལ་ནས་ཚེ་འཕོས་ཏེ། འདོད་ལྷར་སྐྱེས་པ་དེ་ཉིད་གཙོ་བོར་གྱུར་པའི་ལྷ་གྲངས་ལས་འདས་པ་ཞིག་གི་རྒྱུད་ལ་རྣམ་དཀར་ཐར་པ་ཆ་མཐུན་གྱི་དགེ་བའི་རྩ་བ་ཡོད་པ་རྣམས་སྨིན་གྲོལ་དང་སྨིན་གྲོལ་གྱི་གནས་སུ་འགོད་པའི་དུས་ལ་བབ་པ་མཁྱེན་ནས། སངས་རྒྱས་འཁོར་དང་བཅས་པ་ལྷ་གནས་33དུ་ཕེབས་ནས། ལྭ་བ་དཀར་པོ་ལྟ་བུའི་རྡོ་ལེབ་ཀྱི་སྟེང་དུ་ཤཱ་རིའི་བུ་དང་འོད་སྲུང་སོགས་དགྲ་བཅོམ་པ་8000གི་འཁོར་གྱི་དབུས་སུ་དབྱར་གནས་མཛད་པ་མ་ཟད། ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐུ་སྐྱེ་སོགས་ལྷ་ཡི་རིགས་ཀྱི་གདུལ་བྱ་རྣམས་ལ་ཆོས་སྟོན་བཞིན་བཞུགས། དེའི་ དུས་སུ་རྒྱ་གར་གྱི་ཡུལ་མཉན་ཡོད་ཅེས་པར་རྫུ་འཕྲུལ་ཅན་གྱི་མཆོག་གྱུར་འཕགས་པ་མོའུ་འགལ་གྱི་བུ་ལ་སོགས་པའི་ཚངས་པར་སྤྱོད་པའི་དགེ་སློང་དུ་མ་ཐབས་གཅིག་ཏུ་དབྱར་གནས་མཛད་བཞིན་བཞུགས་པ་ན། རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོས་རྩྭའི་རྒྱལ་པོ་གསལ་རྒྱལ་ལ་སོགས་པའི་མི་རྣམས་ཀྱིས་བཅོམ་ལྡན་འདས་གང་དུ་བཞུགས་པ་མ་ཤེས་པས། འཕགས་པ་མོའུ་འགལ་གྱི་བུའི་དྲུང་དུ་སོང་ནས་དྲི་བ་ཞུས་པའི་ལན་དུ། མོའུ་འགལ་གྱི་བུས་བཅོམ་ལྡན་འདས་ལྷ་ཡི་གནས་སུ་བཞུགས་ཡོད་ཅེས་གསུངས། དེ་ནས་ཞག་90་འདས་པའི་དུས་སུ་གོང་གསལ་རྒྱལ་པོས་དབུས་པའི་མི་རྣམས་ཀྱིས་ཡང་བསྐྱར་མོའུ་འགལ་གྱི་བུ་ལ། འོ་ཅག་གིས་སྟོན་པ་ཐུགས་རྗེ་ཅན་གྱི་སྐུ་མ་མཐོང་ཞིང་གསུང་ཡང་མ་ཐོས་པར་ཡུན་རིང་སོང་བས། འཕགས་པ་རྫུ་འཕྲུལ་ཅན་ཁྱེད་ཀྱིས་བཅོམ་ལྡན་འདས་ལ་ཞུས་ལ། འཛམ་གླིང་དུ་སྤྱན་དྲོངས་རོགས་ཞེས་གསོལ་བས། འཕགས་པ་མོའུ་འགལ་གྱི་བུས་ཀྱང་སྐད་ཅིག་དེ་ཉིད་དུ་ལྷའི་གནས་སུ་བྱོན་ཏེ་སངས་རྒྱས་ལ། མིའི་འགྲོ་བ་རྣམས་ལྷའི་ཡུལ་ལ་འོང་བར་དཀའ་ཡང་། ལྷ་རྣམས་ནི་འཛམ་བུའི་གླིང་དུ་འོང་བར་དཀའ་བ་མེད་ན། སྟོན་པ་ཐུགས་རྗེ་ཅན་མིའི་རིགས་ཀྱི་འགྲོ་བ་རྣམས་ལ་བརྩེ་བས་དགོངས་ནས་འཛམ་བུ་གླིང་དུ་བྱོན་རོགས་ཞེས་གསོལ་བ་བཏབ་པ་ལྟར། སྟོན་པ་མཆོག་གིས་ཀྱང་བདུན་ཕྲག་གཅིག་ནས་གསལ་ལྡན་གྱི་གྲོང་གི་ལ་བ་ཛ་རའི་ནགས་སུ་ཨུ་དུམ་ཝ་རའི་ཤིང་དྲུང་དུ་བྱོན་པར་ཞལ་གྱིས་བཞེས། མོའུ་འགལ་གྱི་བུས་སྐད་ཅིག་ཉིད་ལ་སླར་མི་ཡུལ་དུ་བྱོན་ནས་མི་རྣམས་ལ་གསུངས་པས། མི་རྣམས་ཡིད་རབ་ཏུ་མགུ་ནས་ས་ཕྱོགས་གང་དེར་བྱི་དོར་དང་མཆོད་པའི་ཚོགས་རྒྱ་ཆེན་པོ་བཤམས་ཏེ་ཕེབས་སྒུག་བྱས། སངས་རྒྱས་ལྷ་ཡུལ་ནས་མི་ཡུལ་དུ་ཕེབས་པའི་ཉིན་མོར། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ལྷའི་བཟོ་བོ་བི་ཤྭ་ཀརྨ་ལ་བཀའ་གནང་སྟེ། རི་རབ་ཀྱི་རྩེ་མོ་33་ནས་མི་ཡུལ་བར་དུ་དཀྱིལ་ལ་རིན་ཆེན་བཻ་ཌཱུརྱའི་ཐེམ་སྐས་དང་། དེའི་གཡས་ཕྱོགས་སུ་གསེར་དང་གཡོན་དུ་ཤེལ་ལས་གྲུབ་པའི་ཐེམ་སྐས་བཙུགས། ལྷའི་ཚངས་པས་རིན་པོ་ཆེའི་རྔ་ཡབ་སངས་རྒྱས་ཀྱི་སྐུ་ལ་གཡོ་བཞིན་སྐུའི་གཡས་ཕྱོགས་ཀྱི་གསེར་གྱི་ཐེམ་སྐས་ནས་འོངས་ཤིང་། ལྷ་དབང་བརྒྱ་བྱིན་གྱིས་ལྷ་ཡི་གདུགས་རྩིབས་སྟོང་ཅན་ལག་ཏུ་བཟུང་སྟེ་སངས་རྒྱས་ཀྱི་སྐུའི་གཡོན་ཕྱོགས་ཤེལ་གྱི་ཐེམ་སྐས་སྟེང་ནས་འོངས། སངས་རྒྱས་འཁོར་དང་བཅས་པ་རྣམས་བཻ་ཌཱུརྱའི་ཐེམ་སྐས་ནས་ཕེབས། དེ་ཡང་བཅོམ་ལྡན་འདས་ཀྱི་ཞབས་ས་ལ་རེག་སྟེ་ཕེབས་ན། ཕྱི་རོལ་པ་ལ་སོགས་པའི་སྐྱེ་བོ་ཉེན་རྟོག་ཅན་རྣམས་ཀྱིས་ད་དགེ་སྦྱོང་གོ་ཏ་མ་མཐུ་དང་རྫུ་འཕྲུལ་ཉམས་སོ་ཞེས་ལོ་ཏོག་ངན་པ་སྐྱེ་བར་འགྱུར་བ་དང་། ཆོ་འཕྲུལ་ཁོ་ནས་ཕེབས་ན་ལྷའི་བཟོ་བོ་རྣམས་ཀྱི་བསོད་ནམས་འཕེལ་བར་མི་འགྱུར་བ་མཁྱེན་ནས། སྐབས་རེ་རྫུ་འཕྲུལ་དང་སྐབས་རེ་ཞབས་ས་ལ་རེག་པའི་ཚུལ་གྱིས་བྱོན། མིའི་དྲི་མི་ཞིམ་པ་དེས་ལྷ་རྣམས་ཉེ་འཁོར་དུ་འོང་མི་བཟོད་པ་དང་། མིས་ལྷ་དངོས་སུ་མཐོང་ན་དེ་དག་ལ་གཡེངས་ནས་ཆོས་ཀྱི་དོན་ལ་སེམས་མི་གཏོད་པ་མཁྱེན་ནས། སངས་རྒྱས་ཀྱིས་མིའི་དྲི་རྣམས་ཙན་དན་གྱི་དྲི་དང་། མི་རྣམས་ལ་ལྷའི་བུ་དང་བུ་མོ་མི་མཐོང་བར་བྱིན་གྱིས་བརླབས་ནས། ཡུལ་གསལ་ལྡན་གྱི་གྲོང་ཁྱེར་དུ་བྱོན་ཏེ་སེང་གེའི་ཁྲིའི་སྟེང་དུ་བཞུགས་ནས་འགྲོ་བ་མཐའ་ཡས་པ་ལ་སྐལ་བ་དང་ འཚམས་པའི་ཆོས་ཚུལ་དུ་མ་བསྟན་པར་མཛད། གོང་དུ་གླེང་བ་བཞིན་བོད་མི་ཚོས་བོད་ཟླ་9་པའི་ཚེས་22་ཉིན་སངས་རྒྱས་ལྷ་ཡུལ་ནས་མི་ཡུལ་དུ་ཕེབས་པར་ངོས་འཛིན་གྱིས་ལོ་ལྟར་གོང་གསལ་དུས་ཚེས་ཉིན་མོར་རང་རང་གནས་ཡུལ་གྱི་དགོན་ཁག་ལ་མཆོད་མཇལ་དུ་འགྲོ་བ་དང་ཕྱག་དང་མཆོད་འབུལ་བྱེད་པ་སོགས་རྣམ་དཀར་དགེ་བའི་ལས་ལ་བརྩོན་པ་དང་། བོད་ཡུལ་མང་པོ་ཞིག་ཏུ་ལྷ་བབས་དུས་ཆེན་མ་ཟིན་སྔོན་ནས་རང་རང་གི་ཁང་པར་ལོ་རེའི་སྐར་རྩིས་བཏང་ཟིན་བྱེད་པ་མ་ཟད། རི་རྩེ་དང་བྲག་རྡོ་ཁག་ལ་སྐར་རྩིས་ཕུལ་ཆོག་པ་སོགས་བྱེད། དེ་བཞིན་བོད་གཞུང་ནས་ཀྱང་དུས་ཆེན་འདི་ཉིད་གཞུང་འབྲེལ་གུང་སེང་ཞིག་ཏུ་གཏན་འབེབས་གནང་སྟེ། གཞུང་དམངས་ཚང་མས་སྲུང་བརྩི་བྱེད་མུས་བཅས། སྟོན་པ་ལྷ་ལས་བབས་པའི་དུས་ཆེན་གྱི་རྗེས་དྲན་དེ་ཟླ་ཚེས་ནམ་ཞིག་ལ་ངོས་འཛིན་བྱེད་ཀྱིན་འདུག་སྟོན་པ་ལྷ་ལས་བབས་པའི་དུས་ཆེན་གྱི་རྗེས་དྲན་དེ་ཟླ་9་པའི་ཚེས་22་ཉིན་ངོས་འཛིན་བྱེད་ཀྱིན་ཡོད། སྟོན་པ་ལྷ་ཡུལ་ནས་སླར་མི་ཡུལ་དུ་གདན་འདྲེན་ཞུ་རོགས་ཞེས་ཞུ་བ་འཐེན་མཁན་གཙོ་བོ་སུ་རེད། ཞུ་བ་འཐེན་མཁན་གཙོ་བོ་འཕགས་པ་མོའུ་འགལ་གྱི་བུ་རེད། སྟོན་པ་ལྷ་ཡུལ་ནས་མི་ཡུལ་དུ་བྱོན་སྐབས་ཚུལ་ཇི་ལྟར་ཕེབས་འདུག་སྟོན་པ་ལྷ་ཡུལ་ནས་མི་ཡུལ་དུ་མར་སྐབས་རེ་རྫུ་འཕྲུལ་དང་སྐབས་རེ་ཞབས་ས་ལ་རེག་ནས་ཕེབས་པ་རེད། ལྷ་བབས་དུས་ཆེན་ལ་བོད་ཀྱི་ཡུལ་ལུང་ཁག་ཏུ་ཆོས་མཐུན་གྱི་བགྱི་བ་ཅི་ཞིག་བྱེད་སྲོལ་འདུག་རང་རང་གི་གནས་ཡུལ་གྱི་དགོན་ཁག་ལ་མཆོད་མཇལ་དུ་འགྲོ་བ་དང་ཕྱག་དང་མཆོད་འབུལ་སོགས་བྱེད་ཀྱིན་ཡོད། བདུན་པའི་སློབ་སྒྲུང་ཐེངས་དང་པོ། ལྷ་བབས་དུས་ཆེན། ལྷ་བབས་དུས་ཆེན་ནི་སྟོན་པ་ཐུབ་པའི་དབང་པོ་གདུལ་བྱ་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གནས་སུ་ཁྲིད་ཐབས་སུ་མཛད་པ་12་སོགས་མཛད་པའི་རྣམ་གྲངས་མང་པོ་ཞིག་བསྟན་གནང་ཡོད་པའི་ནང་ཚན་ཞིག་ཡིན་ཞིང་། བོད་མི་ཚོས་དུས་ཆེན་དེའི་ཉིན་ཧོར་ཟླ་བ་9་པའི་ཚེས་22་ཉིན་འཁེལ་བར་ངོས་འཛིན་གྱིས་རྗེས་དྲན་ཞུས་དང་ཞུ་མུས་རེད། དེ་ཡང་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཆོག་དགུང་གྲངས་41་ལ་ཕེབས་པ་ལྕགས་ཕོ་བྱི་བའི་ལོར་རང་ཉིད་ཀྱི་ཡུམ་སྒྱུ་མ་ལྷ་མཛེས་མི་ཡུལ་ནས་ཚེ་འཕོས་ཏེ་འདོད་ལྷར་སྐྱེས་པ་དེ་ཉིད་གཙོ་བོར་གྱུར་པ་ལྷ་གྲངས་ལས་འདས་པ་ཞིག་གི་རྒྱུད་ལ་རྣམ་དཀར་ཐར་པ་ཆ་མཐུན་གྱི་དགེ་བ་རྩ་བ་ཡོད་པ་རྣམས་སྨིན་གྲོལ་གྱི་གནས་སུ་འགོད་པའི་དུས་ལ་བབ་པ་མཁྱེན་ནས། སངས་རྒྱས་འཁོར་དང་བཅས་པ་ལྷ་གནས་སུམ་ཅུ་རྩ་གསུམ་དུ་ཕེབས་ནས་ལྭ་བ་དཀར་པོ་ལྟ་བུའི་རྡོ་ལེབ་ཀྱི་ནང་སྟེང་དུ་ཤཱ་རིའི་བུ་དང་འོད་སྲུང་སོགས་དགྲ་བཅོམ་པ་8000་གི་འཁོར་གྱི་དབུས་སུ་དབྱར་གནས་མཛད་པ་མ་ཟད། ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐུ་སྐྱེ་སོགས་ལྷ་ཡི་རིགས་ཀྱི་གདུལ་བྱ་རྣམས་ལ་ཆོས་སྟོན་བཞིན་བཞུགས། དེའི་དུས་སུ་རྒྱ་གར་གྱི་ཡུམ་ཅན་འོད་ཅེས་པར་རྫུ་འཕྲུལ་ཅན་གྱི་ཆོས་སྒྱུར་འཕགས་པ་མོའུ་འགལ་གྱི་བུ་ལ་སོགས་པའི་ཚངས་པར་སྤྱོད་པའི་དགེ་སློང་དུ་མ་ཐབས་གཅིག་ཏུ་དབྱར་གནས་མཛད་བཞིན་བཞུགས་པ་ན། རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོས་གཙོས་རྒྱལ་པོ་གསལ་རྒྱལ་ལ་སོགས་པའི་མི་རྣམས་ཀྱིས་བཅོམ་ལྡན་འདས་གང་དུ་བཞུགས་པ་མ་ཤེས་པས། འཕགས་པ་མོའུ་འགལ་གྱི་བུའི་དྲུང་དུ་སོང་ནས་དྲི་བ་ཞུས་པའི་ལན་དུ། མོའུ་འགལ་གྱི་བུས་བཅོམ་ལྡན་འདས་ལྷ་ཡི་གནས་སུ་བཞུགས་ཡོད་ཅེས་གསུངས། དེ་ནས་ཞག་90་འདས་པའི་དུས་སུ་གོང་གསལ་རྒྱལ་པོས་དབུས་པའི་མི་རྣམས་ཀྱིས་ཡང་བསྐྱར་མོའུ་འགལ་གྱི་བུ་ལ། འོ་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་སྐུ་མ་མཐོང་ཞིང་གསུང་ཡང་མ་ཐོས་པར་ཡུན་རིང་སོང་བས། འཕགས་པ་རྫུ་འཕྲུལ་ཅན་ཁྱེད་ཀྱིས་བཅོམ་ལྡན་འདས་ལ་ཞུ་བ་ཞུས་ལ་འཛམ་གླིང་དུ་སྤྱན་དྲོངས་རོགས་ཞེས་གསོལ་བས། འཕགས་པ་མིའུ་འགལ་གྱི་དབུས་ཀྱང་སྐད་ཅིག་དེ་ཉིད་དུ་ལྷའི་གནས་སུ་བྱོན་ཏེ་སངས་རྒྱས་ལ་མིའི་འགྲོ་བ་རྣམས་ལྷའི་ཡུལ་ལ་འོང་བ་དཀའ་ཡང་། ལྷ་རྣམས་ནི་འཛམ་བུ་གླིང་དུ་འོང་བར་དཀའ་བ་མེད་ན་སྟོན་པ་ཐུགས་རྗེ་ཆེ། མིའི་རིགས་ཀྱི་འགྲོ་བ་རྣམས་ལ་བརྩེ་བས་དགོངས་ནས་འཛམ་བུ་གླིང་དུ་བྱོན་རོགས་ཞེས་གསོལ་བ་བཏབ་པ་ལྟར། སྟོན་པ་མཆོག་གིས་ཀྱང་བདུན་ཕྲག་གཅིག་ནས་གསལ་ལྡན་གྱི་གྲོང་གི་ལ་བ་ཛ་རིའི་གནས་སུ་ཨུ་དུམ་བ་རའི་ཤིང་དྲུང་དུ་བྱོན་པ་ཞལ་གྱིས་བཞེས། མོའུ་འགལ་གྱི་དབུས་སྐད་ཅིག་ཉིད་ལ་སླར་མི་ཡུལ་དུ་བྱོན་ནས་མི་རིགས་ལ་གསུང་བས་མི་རྣམས་ཡིད་རབ་ཏུ་མགུ་ནས་ས་ཕྱོགས་གང་དེར་བྱི་དོར་དང་མཆོད་པའི་ཚོགས་རྒྱ་ཆེན་པོ་བཤམས་ཏེ་ཕེབས་སྒུག་བཞུགས། སངས་རྒྱས་ལྷ་ཡུལ་ནས་མི་ཡུལ་དུ་འཕོས་པའི་ཉིན་མོར་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ལྷའི་རྫི་བོ་བ་ཤི་ཀ་མ་ལ་བཀའ་གནང་སྟེ་རི་རབ་ཀྱི་རྩེ་མོ་33ནས་མི་ཡུལ་བར་དུ་སྐྱེ་ལ་རིན་ཆེན་བེའུ་རིའི་ཐེམ་སྐས་དང་། དེ་ཡི་ཕྱོགས་སུ་གསེར་དང་ཡུན་དུ་ཞལ་ལས་གྲུབ་པའི་ཐེམ་སྐས་བཙུགས། ལྷ་ཚངས་པས་རིན་པོ་ཆེ་རྔ་ཡབ་སངས་རྒྱས་ཀྱི་སྐུ་ལ་ཡོམ་ཤིང་སྐུའི་གཡས་ཕྱོགས་ཀྱི་གསེར་གྱི་ཐེམ་སྐས་ནས་འོང་ས་ཤིང་། ལྷ་དབང་བརྒྱ་བྱིན་གྱིས་ལྷ་ཡི་གདུགས་ཚེམས་སྟོང་ཅན་ལག་ཏུ་བཟུང་སྟེ་སངས་རྒྱས་ཀྱི་སྐུའི་གཡོན་ཕྱོགས་ཤེལ་གྱི་ཐེམ་སྐས་སྟེང་ནས་འོང་། སངས་རྒྱས་འཁོར་དང་བཅས་པ་རྣམས་བེའུ་རིའི་ཐེམ་སྐས་ནས་ཕེབས། དེ་ཡང་བཅོམ་ལྡན་འདས་ཀྱིས་ཞེ་ས་ལག་རེས་ཏེ་ཕེབས་ན་ཕྱི་རོལ་པ་ལ་སོགས་པའི་སྐྱེ་བོ་ངན་རྟོག་ཅན་རྣམས་ཀྱིས། ད་དགེ་སྦྱོང་གོ་ཏ་མ་མཐུ་དང་རྫུ་འཕྲུལ་ཉམས་སོ་ཞེས་ལོག་རྟོག་ངན་པ་སྐྱེ་བར་འགྱུར་བ་དང་། ཆོ་འཕྲུལ་ཁོ་ནས་ཕེབས་ན་ལྷའི་གཟུ་བོ་རྣམས་ཀྱི་བསོད་ནམས་འཕེལ་བར་མི་འགྱུར་བ་མཁྱེན་ནས་སྐབས་དེར་རྫུ་འཕྲུལ་དང་སྐབས་དེར་ཞེ་ས་ལ་རིགས་པའི་ཚུལ་གྱིས་བྱོན། མིའི་དྲི་མི་ཞིམ་པ་དེ་ལྷ་རྣམས་ཉེ་འཁོར་དུ་འོང་མི་བཟོད་པ་དང་། མིའི་ལྷ་དངོས་སུ་མཐོང་ན་དེ་དག་ལ་ཡེངས་ནས་ཆོས་ཀྱི་དོན་ལ་སུན་མི་སྟོན་པས་མཁྱེན་ནས་སངས་རྒྱས་ཀྱི་མིའི་དྲི་རྣམས་ཙན་དན་གྱི་དྲི་དང་། མི་རྣམས་ལ་ལྷའི་བུ་དང་བུ་མོ་མི་མཐོང་བར་བྱིན་གྱིས་བརླབས་ནས་ཡུལ་གསལ་ལྡན་གྱི་གྲོང་ཁྱེར་དུ་བྱོན་ཏེ་སེང་གེའི་ཁྲི་སྟེང་དུ་བཞུགས་ནས་འགྲོ་བ་མཐའ་ཡས་པ་ལ་སྐལ་བ་དང་འཚམས་པའི་ཆོས་ཚུལ་དུ་མ་བསྟན་པར་མཛད། གོང་དུ་གླེང་བ་བཞིན་བོད་མི་ཚོས་བོད་ཟླ་9པའི་ཚེས་22ཉིན་སངས་རྒྱས་ལྷ་ཡུལ་ནས་མི་ཡུལ་དུ་ཕེབས་པར་ངོས་འཛིན་གྱིས་ལོ་ལྟར་གོང་གསལ་དུ་ཚེས་ཉིན་མོར་རང་རང་གནས་ཡུལ་གྱི་དགོན་ཁག་ལ་མཆོད་མཇལ་དུ་འགྲོ་བ་དང་ཕྱག་དང་མཆོད་འབུལ་བྱེད་པ་སོགས་རྣམ་དཀར་དགེ་བའི་ལས་ལ་བརྩོན་པ་དང་། བོད་ཀྱི་ཡུལ་ལུང་མང་པོ་ཞིག་ཏུ་ལྷ་བབས་དུས་ཆེན་མི་ཟིན་སྔོན་ནས་རང་གི་ཁང་པར་ལོ་རེའི་སྐར་རྩིས་བཏང་ཟིན་པ་བྱེད་པ་མ་ཟད། རི་རྩིས་དང་ཟླ་ཐོ་ཁག་ལ་སྐར་རྩིས་བུ་བཅུག་པ་སོགས་བྱེད། དེ་བཞིན་བོད་གཞུང་ནས་ཀྱང་དུས་ཆེན་དེ་ཉིན་གཞུང་འབྲེལ་གུང་གསེང་ཞིག་ཏུ་གཏན་འབེབས་གནང་སྟེ་གཞུང་དམངས་ཚང་མས་སྲུང་བརྩི་བྱེད་མུས་བཅས། དུས་ཆེན་ནི་སྟོན་པ་ཐུབ་པའི་དབང་པོས་གདུལ་བྱ་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གནས་སུ་ཁྲིད་ཐབས་སུ་མཛད་པ་12སོགས་མཛད་པའི་རྣམ་གྲངས་མང་པོ་ཞིག་བསྟན་གནང་ཡོད་པའི་ནང་ཚན་ཞིག་ཡིན་ཞིང་། བོད་མི་ཚོས་དུས་ཆེན་འདིའི་ཉིན་ཧོར་ཟླ་བ་9པའི་ཚེས་22ཉིན་འཁེལ་བ་ངོས་འཛིན་གྱིས་རྗེས་དྲན་ཞུས་དང་ཞུ་མུས་རེད། དེ་ཡང་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཆོག་དགུང་གྲངས་41ལ་ཕེབས་པ་ལྕགས་ཕོ་བྱི་བའི་ལོ། རང་ཉིད་ཀྱི་ཡུམ་སྒྱུ་མ་གླང་མཛེས་མི་ཡུལ་ནས་ཚེ་འཕོས་ཏེ་འདོད་ལྷར་སྐྱེས་པ་དེ་ཉིད་གཙོ་བོར་གྱུར་པའི་ལྷ་གྲངས་ལས་འདས་པ་ཞིག་གི་རྒྱུད་ལ་རྣམ་དཀར་ཐར་པ་ཆ་མཐུན་གྱི་དགེ་བའི་རྩ་བ་ཡོད་པ་རྣམས་སྨིན་གྲོལ་གྱི་གནས་སུ་འགོད་པའི་དུས་ལ་བབ་པ་མཁྱེན་ནས། སངས་རྒྱས་འཁོར་དང་བཅས་པ་ལྷ་གནས་33དུ་ཕེབས་ནས་ལྭ་བ་དཀར་པོ་ལྟ་བུའི་རྡོ་ལེབ་ཀྱི་སྟེང་དུ་ཤཱ་རིའི་བུ་དང་འོད་སྲུང་སོགས་དགྲ་བཅོམ་པ་8000གི་འཁོར་གྱི་དབུས་སུ་དབྱར་གནས་མཛད་པར་མ་ཟད་ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐུ་སྐྱེ་སོགས་ ལྷ་ཡི་རིགས་ཀྱི་གདུལ་བྱ་རྣམས་ལ་ཆོས་སྟོན་བཞིན་བཞུགས། དེ་དུས་སུ་རྒྱ་གར་གྱི་ཡུམ་ཉེ་ཡོ་བྱད་པ་རྫུ་འཕྲུལ་ཅན་གྱི་མཆོག་གྱུར་འཕགས་པ་མོའུ་འགལ་གྱི་བུ་ལ་སོགས་པའི་ཚངས་པར་སྤྱོད་པའི་དགེ་སློང་དུ་མ་ཐབས་གཅིག་ཏུ་དབྱར་གནས་མཛད་བཞིན་བཞུགས་པ་ན། རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་མཚོ་རྒྱལ་པོ་གསལ་རྒྱལ་ལ་སོགས་པའི་མི་རྣམས་ཀྱིས་བཅོམ་ལྡན་འདས་གང་དུ་བཞུགས་པ་མ་ཤེས་པས། འཕགས་པ་མོའུ་འགལ་གྱི་བུའི་དྲུང་དུ་སོང་ནས་དྲི་བ་ཞུས་པའི་ལན་དུ། མོའུ་འགལ་གྱི་བུས་བཅོམ་ལྡན་འདས་ལྷ་ཡི་གནས་སུ་བཞུགས་ཡོད་ཅེས་གསུངས། དེ་ནས་ཞག་90་འདས་པའི་དུས་སུ་གོང་གསལ་རྒྱལ་པོས་དབུས་པའི་མི་རྣམས་ཀྱིས་ཡང་བསྐྱར་མོའུ་འགལ་གྱི་བུ་ལ། འོ་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་སྐུ་མ་མཐོང་ཞིང་གསུང་ཡང་མ་ཐོས་པར་ཡུན་རིང་སོང་བས། འཕགས་པ་རྫུ་འཕྲུལ་ཅན་ཁྱེད་ཀྱིས་བཅོམ་ལྡན་འདས་ལ་ཞུས་ལ་འཛམ་གླིང་དུ་སྤྱན་འདྲེན་རོགས་ཞེས་གསོལ་བས། འཕགས་པ་མོའུ་འགལ་གྱི་བུས་ཀྱང་སྐད་ཅིག་དེ་ཉིད་དུ་ལྷའི་གནས་སུ་བྱོན་ཏེ་སངས་རྒྱས་ལ། མི་ཡི་འགྲོ་བ་རྣམས་ལྷའི་ཡུལ་ལ་འོང་བ་དཀའ་ཡང་། ལྷ་རྣམས་ནི་འཛམ་བུའི་གླིང་དུ་འོང་བར་དཀའ་བ་མེད་ན། སྟོན་པ་ཐུགས་རྗེ་ཅན། མིའི་རིགས་ཀྱི་འགྲོ་བ་རྣམས་ལ་བརྩེ་བས་དགོངས་ནས་འཛམ་བུ་གླིང་དུ་བྱོན་རོགས་ཞེས་གསོལ་བ་བཏབ་པ་ལྟར། སྟོན་པ་མཆོག་གིས་ཀྱང་བདུན་ཕྲག་གཅིག་ནས་གསལ་ལྡན་གྱི་གྲོང་གི་ལ་བ་ཛ་རའི་གནས་སུ་ཨུ་དུམ་ཝ་རའི་ཤིང་དྲུང་དུ་བྱོན་པ་ཞལ་གྱིས་བཞེས། མོའུ་འགལ་གྱི་བུས་སྐད་ཅིག་ཉིད་ལ་སླར་མིའི་ཡུལ་དུ་བྱོན་ནས་མི་རྣམས་ལ་གསུངས་པས། མི་རྣམས་ཡིད་བ་རབ་ཏུ་གྱུར་ནས་ས་ཕྱོགས་གང་ལྷ་ཚངས་པས་རིན་པོ་ཆེའི་རྔ་ཡབ་སངས་རྒྱས་ཀྱི་སྐུ་ལ་གཡོབས་ཤིང་སྐུའི་གཡས་ཕྱོགས་ཀྱི་གསེར་གྱི་ཐོད་ཁེབས་ནས་འོད་ཞིང་། ལྷ་དབང་བརྒྱ་བྱིན་གྱིས་ལྷའི་དབུ་རྩེ་སྟོང་ཅན་ལག་ཏུ་བཟུང་སྟེ་སངས་རྒྱས་ཀྱི་སྐུའི་གཡོན་ཕྱོགས་ཤེལ་གྱི་ཐོད་ཀྱི་སྟེང་ནས་འོད། སངས་རྒྱས་འཁོར་དང་བཅས་པ་རྣམས་བེ་ཏའི་རི་བོའི་ཐམས་ཅད་ནས་ཕེབས། དེ་ཡང་བཅོམ་ལྡན་འདས་ཀྱི་ཞབས་ས་ལ་རེག་སྟེ་ཕེབས་ན། ཕྱི་རོལ་བ་དང་ཕྱི་རོལ་བ་སོགས་པའི་སྐྱེ་བོ་ངན་རྟོག་ཅན་རྣམས་ཀྱིས་ད་ཡེ་བྱོན་པོ་ལྟ་མ། མཐུ་དང་རྫུ་འཕྲུལ་ཉམས་བཅས་ལོག་རྟོག་ངན་པ་སྐྱེས་པར་འགྱུར་བ་དང་། ཆོ་འཕྲུལ་ཁོ་ནས་ཕེབས་ན་ལྷའི་བཟོ་བོ་རྣམས་ཀྱི་བསོད་ནམས་འཕེལ་བར་མི་འགྱུར་བ་མཁྱེན་ནས་སྐབས་དེར་རྫུ་འཕྲུལ་དང་སྐབས་རེ་ཞབས་ས་ལ་རེག་པའི་ཚུལ་གྱིས་བྱོན། མི་ཡི་དྲི་མི་ཞིམ་པ་དེ་ལྷ་རྣམས་ཉེ་འཁོར་དུ་འོང་མི་བཟོད་པ་དང་། མིའི་ལྷ་དངོས་སུ་ཐོན་ན་དེ་དག་ལ་གཡེངས་ནས་ཆོས་ཀྱི་དོན་ལ་སེམས་མི་གཏོད་པ་མཁྱེན་ནས་སངས་རྒྱས་ཀྱིས་མིའི་དྲི་རྣམས་ཙན་དན་གྱི་དྲི་དང་། མི་རྣམས་ལ་ལྷའི་བུ་དང་བུ་མོ་མི་མཐོང་བར་བྱིན་གྱིས་བརླབས་ནས་ཡུལ་གསལ་ལྡན་གྱི་གྲོང་ཁྱེར་དུ་བྱོན་ཏེ། སེང་གེའི་ཁྲི་སྟེང་དུ་བཞུགས་ནས་ འགྲོ་བ་མཐའ་ཡས་པ་ལ་སྐལ་བ་དང་འཚམས་པའི། འཚམས་པའི། མི་རྣམས་ལྷའི་བུ་དང་བུ་མོའི་ལྷན་དུ་ཞུགས་པ་ན་འགྲོ་བ་ཡོད་པ་དང་འཚམས་པའི་ཆོས་གཟུགས་སུ་མ་བསྟན་པར་མཛད། གོང་དུ་གླེང་བ་བཞིན་བོད་མི་ཚོས་བོད་ཟླ་9་པའི་ཚེས་22་ཉིན་སངས་རྒྱས་ལྷ་ཡུལ་ནས་མི་ཡུལ་དུ་ཕེབས་པར་ངོས་འཛིན་གྱིས་ལོ་ལྟར་གོང་གསལ་དུས་ཆེན་དུས་ཚིགས་ཉིན་མོར་རང་རེའི་གནས་ཡུལ་གྱི་དགོན་ཁག་ལ་མཇལ་བཅར་དུ་འགྲོ་བ་དང་། ཕྱག་དང་མཆོད་འབུལ་བྱེད་པ་སོགས་རྣམ་དཀར་དགེ་བའི་ལས་ལ་བརྩོན་པ་དང་། བོད་ཀྱི་ཡུལ་དགོན་པ་མང་པོ་ཞིག་ཏུ་ལྷ་བབས་དུས་ཆེན་མ་ཟིན་སྔོན་ནས་རང་གི་ཁང་པར་ལོ་རེའི་བཀའ་གཙིགས་སྟངས་འཛིན་པ་བྱེད་པ་མ་ཟད། རི་རྩེ་དང་བྲག་རྡོ་ཁག་ལ་དཀར་རྩི་ཕུལ་བཅུག་པ་སོགས་བྱེད། དེ་བཞིན་བོད་གཞུང་ནས་ཀྱང་དུས་ཆེན་འདིའི་ཉིན་གཞུང་འབྲེལ་གུང་གསེང་ཞིག་ཏུ་གཏན་འབེབས་གནང་སྟེ་གཞུང་དམངས་ཚང་མས་སྲུང་བརྩི་བྱེད་མུས་བཅས། སྟོན་པ་ལྷ་ལས་བབས་པའི་དུས་ཆེན་གྱི་རྗེས་དྲན་དེ་ཟླ་ཚེས་ནམ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་སྤྱི་ཟླ་9་པའི་ཟླ་རེ་22་ཉིན། སྟོན་པ་ལྷ་ཡུལ་ནས་སླར་མི་ཡུལ་དུ་གདན་འདྲེན་ཞུ་རོགས་ཞེས་ཞུ་བ་འཐེན་མཁན་གཙོ་བོ་སུ་རེད། རྒྱལ་པོ་གཟུགས་ཅན་སྙིང་པོ་གི་མི་མང་རྣམས་དེ་ཡིན། སྟོན་པ་ལྷ་ཡུལ་ནས་མི་ཡུལ་དུ་བྱོན་སྐབས་ཚུལ་ཇི་ལྟར་ཕེབས་འདུག་རྡོ་སྐས་ནས་ཕེབས་པ་རེད། རྡོ་སྐས་གསེར་ཁ་ཅིག་དང་རིན་ཆེན་ཁ་ཅིག་དང་ཨ་ནི་དངུལ་ཁ་ཅིག་ཡིན། ལྷ་བབས་དུས་ཆེན་ལ་བོད་ཀྱི་ཡུལ་ལུང་ཁག་ཏུ་ཆོས་མཐུན་གྱི་བགྱི་བ་ཅི་ཞིག་བྱེད་སྲོལ་འདུག་ཁང་པ་ལ་ནི་ལྕགས་རྩི་བཏང་ཡ་འགྲོ་དང་ནི་རི་ལ་བྲག་ཕུག་དེ་ཚོ་ལྕགས་རྩི་བཏང་ཡ་དང་ནི་གུང་ཟས་བཏང་ཡ་དེ་ཚོ་བྱེད་སྲོལ་ཡོད།